སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པའི་ཚེས་པ་17་ནས་23་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པར་ཚེས་པ་17་དང་ཚེས་པ་22་ཚེས་ཆ་བཟང་བ་དང་། ཚེས་པ་18་དང་ཚེས་པ་21་ཚེས་ཆ་འབྲིང་བ་འདུག་དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་17་དང་ཕྱི་ཟླ་11་པའི་ཚེས་10་རེས་གཟའ་ཕུར་བུ་འབྱུང་འགྲོའི་མེ་རླུང་འཕྲད་པའི་རླུང་རྟ་དར་ལྕོག་འཛུགས་པ་དང་རིམ་གྲོ་ལྷ་གསོལ་བྱ་བ། སྦྱིན་སྲེག་རབ་ཏུ་བྱུང་བ། རིམ་གྲོ་སློབ་གཉེར་གནང་བ། གཏར་སྲེག་མོ་རྩིས་རྒྱག་པ། མཁར་ལས་ལ་སོགས་དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་སྟེང་བཞེངས་པ། ཚོང་ཁང་གསར་པའམ་ཚོང་ལས་གསར་འཛུགས་གནང་བ། འགྲུལ་སྐྱོད་དང་ས་བོན་བཏབ་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་ས་ཁེལ་བའི་ལམ་འགྲོ་ཆུང་བ་འདུག་ཚེས་ཁོངས་ནང་ཀླུ་ཐེབས་ཡང་ཤར་བས་ཀླུ་བསང་ཀླུ་གཏོར་དང་ཆར་འབེབས་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡོད། ཚེས་པ་7་དང་17། 27་ནས་བདུན་གསུམ་བག་མའི་གནམ་སྒོ་གཅོད་པས་གཉེན་སྒྲིག་དང་བག་མ་གཏོང་ལེན་སོགས་ཀྱི་བཀྲ་ཤིས་པའི་རྟེན་འབྲེལ་གྱི་མཛད་སྒོ་སོགས་གནང་མི་རུང་། བོད་ཟླ་9་པའི་ཚེས་པ་18་དང་སྤྱི་ཟླ་11་པའི་ཚེས་11་རེས་གཟའ་པ་སངས་འབྱུང་འགྲོའི་བཟང་ཡང་ཚེས་ཆ་འབྲིང་། དེ་ཉིན་ཚེས་ཁོངས་ནང་བསྲེག་སྦྱོར་ཕྱི་སྦྱོར་དེ་བཞིན་ཚེས་ཀྱི་ས་བདག་དཀྱིལ་གང་ཡང་ཤར་འདུག་པས་རླུང་རྟ་གཏང་རྒྱུ་ཙམ་ལས་གཞན་གལ་ཆེའི་ལས་དང་བྱ་བ་ཅི་རུང་འགོ་བརྩམ་མི་རུང་། ཁྱད་པར་དུ་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ཐབས་མི་རུང་བ་ཡིན། བོད་ཟླ་9་པའི་ཚེས་པ་21་དང་ཕྱི་ཟླ་11་པའི་ཚེས་14་རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་7་དང་སྐར་མ་47་བར་འབྱུང་འགྲོའི་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། དུས་ཡུན་འདིའི་ནང་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། ཁྱིམ་སྤོ་ལས་ཐོག་མར་སྐུ་གསུང་ཐུགས་རྟེན་གདན་འདྲེན་ཞུས་པ། མཆོད་རྟེན་གྱི་རྨང་འདིང་བ་བཅས་ལ་བཟང་། བོད་ཟླ་9་པའི་ཚེས་པ་22་དང་སྤྱི་ཟླ་11་པའི་ཚེས་15་རེས་གཟའ་མིག་དམར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་མདོས་ཟོར་འཕེན་པ། དམག་དཔོན་བསྐོ་བཞག་གནང་བ། བུ་ལོན་སྙེག་པ། ཁྲིམས་ལ་ཞུ་གཏུག་བྱས་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཐུགས་སྣང་དགོས་རྒྱུ་ལ་སྔ་དྲོ་ཆུ་ཚོད་8་དང་སྐར་མ་36་གི་གོང་ལ་གཏར་སྲེག་བྱ་མི་རུང་། གཞན་ཡང་སྤང་བྱ་གཙོ་བོ་ནི་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་། ཚོང་ལས་རིགས་འགོ་བརྩམ་མི་རུང་བའི་འཛེམ་པ་གནང་དགོས། བདུན་ཕྲག་འདིའི་ནང་བུམ་ཐང་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་ཐང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་ཐང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་20་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།